མཆོག་ང་ཚོས་ད་རིང་སོག་ཡུལ་ནས་མི་52་ད་རིང་དེ་བཞུགས་སྒར་རྡ་རམ་ས་ལ་ཡར་འདུག་བཅར་ཡོད། དེ་ཁོ་རང་ཚོ་དེ་ཕེབས་ཡས་དེ་ང་ཚོ་ཨུ་རུ་སུ་དོན་གཅོད་ཁང་དང་། ཨ་ནི་ནཱ་རོ་པཎ་ཆེན་ཐེབས་རྩ། ཏེ་ལོ་ཧོ་ཐུག་ཏོའི་ཐེབས་རྩ་གསུམ་ཐུན་མོང་གི་ཐོག་ནས་དེ་རིང་ཨ་ནི་ཁོ་རང་ཚོ་དེ་བཞུགས་སྒར་རྡ་རམ་ས་ལ་ལ་ཡ་ནང་ཆོས་ངོ་སྤྲོད་དང་ཡ་རབས་ཀུན་སྤྱོད་ཟབ་སྦྱོང་ཐོག་ལ་ཡ་འདུག་དེ་རིང་དེ་རྡ་རམ་ས་ལ་འདུག་བཅར་བ་ཡིན། དེ་རིང་དེ་ང་ཚོ་དེ་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཉིན་བཞི་པ་ཆགས་བསྡད་ཡོད། ཉིན་བཞི་པ། ཉི་མ་བཞི་པ་ཆགས་བསྡད་ཡོད། ཉི་མ་བཞི་པ། ལགས་འོང་ལགས། ཨ་ནི་ཁོ་རང་ཚོ་འདུག་བྱས་བྱས་གནངས་ཉིན་ཀ་ཨ་ནི་མར་རིམ་པས་རིམ་པས་ཁོ་རང་ཚོ་མར་སོག་པོ་ལ་མར་འདུག་ལོག་འགྲོ་ཡ་ཡིན། དེ་རིང་ཁོང་ཚོ་འདི་གཙོ་བོ་དེ་རྡ་རམ་ས་ལ་ལ་ཡ་བཅར་ཡ་དེ་སྤྲོ་འཆམ་མིན་པ་བྱས། གཙོ་བོ་དེ་ཨ་ནི་ཟབ་སྦྱོང་ཁོ་རང་སེམས་ཁམས་རིག་པ་དང་། སེམས་ཁམས་རིག་པ། ཡ་རབས་ཀུན་སྤྱོད། སེམས་ཁམས་རིག་པ། ལགས་འོང་ལགས། འདི་གི་ལ་སོགས་པ་ཨ་ནི་ཁོ་རང་ཚོ་དེ་རིང་འདུག་བཅར་བ་ཡིན། འདི་ནང་ལ་ཡ་ད་སོག་པོ་ནང་ལ་ཡ་སྤྱི་ཚོགས་ནང་ལ་ཡ་སྙན་གྲགས་ཅན་རྩོམ་པ་པོ། གཞུང་ཞབས་པ་ཟུར་པ་དེ་འདྲ་ལ་སོགས་པ་ཨ་ནི་དེ་རིང་འདུག་དེ་འདུག་བཅར་བསྡད་ཡོད། དེ་རིང་འདུག་གོ་སྐབས་གནང་བ་དེ་ལ་ཡ་ཚང་མས་ཚབ་ཞུས་དེ་ལས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཡ་ད་དེ་རིང་སོག་རིགས་གྲོགས་པོ་ཚོ་ཐུག་བྱས་ཞེ་པོ་དགའ་པོ་བྱུང་། ཨ་ནི་ང་ཚོ་བོད་སོག་གཉིས་ད་ཞེ་པོ་ཅིག་འབྲེལ་བ་ཡོད་རེད། ཨ་ནི་རྒྱལ་དབང་སྐུ་ཕྲེང་དགེ་འདུན་གྲུབ་པ་དགེ་འདུན་རྒྱ་མཚོ། བསོད་ནམས་རྒྱ་མཚོ་མ་གི་སོག་ཡུལ་ལ་ཕེབས། ཨ་ནི་ཞེ་དྲག་གི་ཕ་གི་སེམས་ཐག་ཉེ་པོ་ཅིག་གི། ཨ་ནི་ཅིག་ལྷ་ས་ལ་ལྷ་ས་རེད། ད་གཙོ་བོ་ལྷ་ས་རེད། ལྷ་ས་ལ་ཡ་ཨ་ནི་སོག་པོའི་གྲྭ་རྒྱུན་མང་པོ་ཞིག་ཡོད་རེད། སོག་པོའི་གྲྭ་རྒྱུན་ཚོ་ཨ་ནི་དེ་ཡང་ད་ལྟའི་འོག་མ་ཕྱི་རྒྱལ། དེ་སྐུ་མདུན་སྐུ་གོང་མ་ཡི་ཕྱི་རྒྱལ་ལ་མཉེས་པོ་ཞེ་དྲག་ཡོད་པའི་སྐད་ཆ་འདུག་ང་ཡི་ཕྱི་རྒྱལ་དགའ་པོ་ཞེ་དྲག་ཡོད། བྱས་ཏེ་ད་ག་ད་ཡིན་ནའི། ང་ཚོ་བོད་པ་དང་སོག་པོ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཞིག་རེད་ཤག་ཨ་ནི་ད་ལབ་པ་ནང་བཞིན་རྒྱལ་བ་བསོད་ནམས་རྒྱ་མཚོ་ཨ་ནི་སོག་ཡུལ་ཕེབས། ཡང་ཕོ་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་ཅིག་རེད། ཨ་ནི་དེ་ཏཱ་ལའི་བླ་མ་ཟེར་ཡག་གི་མིང་འདི་ཕལ་ཆེར་སོག་པོ་དང་འབྲེལ་བ་ཡོད་བསྡད་པ་ཅིག་རེད་དེ་ཤག་བྱས་ཙང་ལོ་རྒྱུས་ཀྱི་ཐོག་ནས་མར་དུ་བཤད་པ་ཡིན་ན། ཕལ་ཆེར་ང་ཚོ་བོད་པ་ཚོའི་སོག་རིགས་དང་ང་ཚོ་ཚང་མ་ལོ་སྤུན་ཟླ་རང་རེད་དེ་ཤག་ཨ་ནི་བོད་ལ་ཡ་སོག་པོའི་གྲྭ་རྒྱུན་ཡོད་མཁན་དེ་ཚོ་གྲས་དཔེ་ཆ་ལྟ་ཡག་ལ་ཞེ་པོ་ཅིག་དེ་ཡོད་རེད་ད། བརྩོན་འགྲུས་སྙིང་རུས། བྱས་ནས་ཨ་ནི་ཕལ་ཆེར་སོག་པོའི་གྲྭ་རྒྱུན་ཚོ་དཔེ་ཆ་མ་གཏོགས་སོག་པོའི་གྲྭ་རྒྱུན་ནང་ལ་རྡབ་རྡོབ་ཧ་ལམ་ཡོད་མ་རེད། བྱས་ང་ཚོ་གདན་ས་ཚོ་ནང་ལོགས་ལ་ཡ་རྡབ་རྡོབ་ཟེར་ནས་རྐུབ་བཟོས་རུ་ཞུ་དུས་ཨ་ནི་ཁ་ཤས་ཀྱིས་གྲི་རུ་ཅིག་བཏགས་བྱས་རྡབ་རྡོབ་རྒྱག་རེས་ཚ་པོ་དེ་འདྲ་ཡོད་རེད། ཕལ་ཆེར་སོག་པོའི་སོག་རིགས་སློབ་གཉེར་ཚོ་ནང་ལོགས་ལ་ཡ་དེ་འདྲའི་རྡབ་རྡོབ་འཁྲབ་མཁན་ཧ་ལམ་མཐོང་མ་མྱོང་། སོག་པོ་གྲྭ་རྒྱུན་ཚོ་གྲས་ད་ཚང་མ་ལོག་དཔེ་ཆ་ཞིག་ད་རེད། ཨ་ནི། ཨ་ནི་ང་དེ་ཡོངས་འཛིན་རྣམ་པ་གཉིས་གཙོ་བོ་གནང་། ཨ་ནི་མཚན་ཞབས་ཡོད་རེད། དེ་ནང་ལ་ཡ་དངོས་གྲུབ་ཚོགས་གཉིས་སོག་པོ་རེད། ང་ཅིག་རྟགས་གསལ་བསླབ་ཡག་དང་ཅིག་རིགས་ལམ་བསླབ་ཡག་དེ་ཚོ་གྲས་རྐང་རུ་དེ་རྒན་དངོས་གྲུབ་ཚོགས་གཉིས་ཀྱིས་གནང་བ་རེད། བྱས་ཙང་ང་ཚོ་ཚང་མ་ལོ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཅིག་རེད་བསྡད་ཤག་ཨ་ནི་ང་སྐྱེས་ས་དང་ཟི་ལིང་། ཨ་ནི་སོག་པོ་ཐང་རྒྱབ་ཤག་རེད། ཨ་ནི་སོག་པོའི་གྲྭ་རྒྱུན་ཡོད་རེད་ལ། ཨ་ནི་སོག་པོའི་མི་དེ་འདྲས་ཡོང་བསྡད་ཀྱི་རེད་ཟི་ལིང་ལ་ཡ། ང་ཚོ་ཆུང་ཆུང་སྒང་ནས་ཕ་གི་འབྲེལ་བ་ཡོད་བསྡད་པ་ཅིག་གིས། ཨ་ནི་དེར་དེ་ད་ང་ཆ་བཞག་ན་བཙན་བྱོལ་བ་ཆགས་བསྡད་ཡོད་རེད། རེད་དེ་རྒྱ་གར་ནང་ལ་ཡ་རྒྱ་གར་གཞུང་གི་མི་སྐུ་མགྲོན་བྱས་བྱས་དེ་རང་དབང་ཆ་ཚང་ཡོད་པ་བྱས་བྱས་འདུག་བསྡད་བསྡད་ཀྱི་ཡོད། བྱས་ཙང་ཀ་ད་ཁོ་གནས་སྟངས་རུ་དེ་སྐབས་སོར་བའི་ད་གནས་སྟངས་རུ་དེ་ང་ཚོ་བཙན་བྱོལ་བ་ཆགས་བྱས་བསྡད་ཡོད་རེད་དེ། ཡིན་ནའི་རང་དབང་ཆ་ཚང་ཡོད་བསྡད་པ། ཨ་ནི་ཅིག་མི་མང་པོར་འབྲེལ་བ་བྱས། ཅིག་ངའི་བསམ་ཚུལ་ཡོད་པ་དེ་འདྲས་བཤད་བྱས། ད་རེས་ཁ་སང་ད་ཡུ་རོབ་ནང་དུ་བ་ཡིན་ནའི་རེད། ཨ་ཧྥེ་རི་ཁའི་ནང་ལ་ཞེ་དྲག་རང་འབྲེལ་བ་ཡོད་མ་རེད། ཨ་རབ་བྱས་ཨ་ཧྥེ་རི་ཁ། གཞན་ཡུ་རོབ་ནང་ལ་ཕལ་ཆེར་ང་འབྲེལ་བ་ཡོད་བསྡད་པ་མང་པོ་ཞིག་རེད། ཨ་ནི་ལྷག་པར་ཚན་རིག་པའི་ནང་ལ་ཨ་ནི་ཅིག་ཚན་རིག་པའི་ཅིག་སེམས་ཁམས་རིག་པ་དེ་འདྲ་བཤད་ཡོང་དུས་ཙང་ནས་ཁོ་རང་ཚོ་ཞག་བཤད་ཡོད་མ་རེད་པ། ད་ཅིག་གི་ཀླད་པའི་མཁས་པ་དེ་འདྲས་ཨ་ནི་སྤྱིར་བཏང་ཀླད་པའི་འགྲོ་སྟངས་རུ་ཅིག་ཤེས་ཀྱི་རེད་མ་གཏོགས་གཞན་ཅིག་སེམས་ཁམས་རིག་པའི་སྐོར་དེ་ཡིན་དེ་ཨ་ནི་གང་ལྟར་རྒྱ་གར་གྱི་རིག་གཞུང་ནང་ནས་ཡོང་བསྡད་ཡ་ཅིག་ད་དེའི་ནང་ཚན་ནས་ཨ་ནི་སངས་རྒྱས་པའི་ཨ་ནི་གཞུང་གི་ནང་ལོགས་ལ་ཡང་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་ཅིག་གི་ད་ཞིབ་ཚགས་པོ་དང་མང་པོ་ཡོད་རེད་པ། ས་དེ་རིང་ཁ་སང་ཚན་རིག་པའི་ནང་ནས་ཅིག་ང་ད་བར་ངོ་ཤེས་པ་མང་པོ་ཡོད། ཅིག་གི་སེམས་ཁམས་རིག་པའི་སྐོར་དེ་འདྲའི་ང་ཚོ་གོ་བསྡུར་བྱས་ནས། བྱས་ཙང་ཀ་ཁོ་ཚོ་ཚན་རིག་པ་ཁ་ཤས་ཀྱིས་ཨ་ནི་ང་ཨ་ནི་ཕྱེད་ཀ་ནང་པ་རེད། ཕྱེད་ཀ་ཚན་རིག་པ་རེད། ཨོ་དེ་འདྲའི་བཤད་ཡ་ཡོང་གི་འདུག་བྱས་གང་ལྟར་སངས་རྒྱས་པའི་ཆོས་དེ་ཞེ་པོ་ཅིག་གི་གཏིང་ཟབ་པོ་རྒྱ་ཆེན་པོ། ཨ་ནི་ང་རང་ཚོས་ནི་བོད་ཀྱི་ད་ནང་ཆོས་འདི་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་ནཱ་ལེནྡྲའི་ཆོས་བརྒྱུད་ནང་ལོགས་ལ་ཨ་ནི་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་དང་ཨ་ནི་གཙོ་ཆེན་མགོན་པོ་ཀླུ་སྒྲུབ་དང་ཟླ་བ་གྲགས་པ་དང་དེ་ཚོའི་གྲས་ཀྱིས་རིགས་ལམ་གྱི་རིགས་པས་དཔྱད་པ་བྱས་ཅིག་བྱས་ནས་རིགས་པའི་ལམ་ནས་ཅིག་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཡི་དེ་རིགས་པའི་ལམ་ནས་གཏན་ལ་ཕབ་ཡ་དེ་ད་གཙོ་བོ་བརྩི་གི་ཡོད་རེད། བྱས་ཙང་ཀ་ཨ་ནི་ད་དབུ་མ་འཇུག་པའི་ནང་ལ། དེ་ཉིད་བཤད་ཟིན་ཟབ་མོ་འཇིགས་རུང་འདི་ནི་སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་རྟོགས་འགྱུར་འདི་ནི་གསན་རྒྱ་ཆེ་ཡང་གཞན་གྱི་ཐུགས་སུ་ཆུད་མི་འགྱུར། ཟེར་ས་ནས་ཅིག་གནས་བརྟན་དབྱིག་གཉེན་དང་ཨ་ནི་ཕྱོགས་གླང་དང་ཆོས་གྲགས་དེ་ཚོའི་གྲས་ཀྱིས་ཨ་ནི་རིགས་པས་དཔྱད་པ་བྱས་ཏེ་བཞག་མེད་པ་བྱས་ཡིན་དུས་ཙང་ནས་ཨ་ནི་མི་ད་སྐྱབས་སུ་མཆི་རྩ་ཆེན་པོ་རེད་ཟེར་ཞིག་མ་གཏོགས་དེའི་གསུང་ལ་ཡ་ཞེ་པོ་ཅིག་གི་ཕ་གི་ང་ཚོ་སློབ་སྦྱོང་བྱས་ཨ་ནི་ཞིབ་ཚགས་པོ་བྱེད་ཡ་དེ་ཞེ་དྲག་ཡོད་མ་རེད། དཔེར་ན་ང་ཆ་བཞག་ན་ཨ་ནི་སློབ་དཔོན་དབྱིག་གཉེན་གྱི་མཛོད་རྩ་བ་དེ་ངས་ཟིན་ཡག་ཟིན་པ་ཡིན། རེད་དེ་ཡིན་ནའི་ད་ག་ཅིག་གི་ཟབ་པོ་ད་དེ་ཡོད་མ་རེད། ད་ཨ་ནི་མངོན་རྟོགས་རྒྱན་གྱི་ཤེར་ཕྱིན་གྱི་དོན་དག་དེ་ཚུར་བསྡུས་ནས་རེད་ད། ཨ་ནི་ཞེ་དྲག་རེད། ཨ་ནི་ལྷག་པར་དབུ་མ་འཇུག་པ་དེ་ཞེ་པོ་ཅིག་རེད་ཤག་ང་ཆུང་ཆུང་སྒང་ནས་རྒྱན་འཇུག་གཉིས་པོ་དེ་བློ་ལ་ཟིན། བྱས་ཉིན་ལྟར་རེ་བཞིན་མར་ཡུན་ཙམ་ཞིག་ཕེབས་བྱས་མར་ཅིག་དུམ་བུ་དུམ་བུ་བྱས་ནས་མར་སྐྱོར་བ་བྱས་འདུག་བྱེད་ཀྱི་ཡོད། ཅེས་གང་ལྟར། བྱས་ཙང་ད་ངས་ཞུ་ཡག་གི་ད་ངས་ད་དཔེ་ཆ་ཁྲིད་མཁན་གཙོ་བོ་གཅིག་དེ་མཚན་ཞབས་དངོས་གྲུབ་ཚོགས་གཉིས་རེད། ཁོང་སོག་པོ་རེད། ཨེ་ནི་སྐུ་མདུན་སྐུ་གོང་མའི་བསྙེན་རྫོགས་སྒྲུབ་མཁན་དེ་འདྲས། རབ་བྱུང་བསྙེན་རྫོགས་སྒྲུབ་མཁན་དེ་འདྲས་ཡོང་ནས་ཨེ་ནི་དེ་ཡང་ད་ཤམ་ཐབས་བྱིན་རླབས་བྱས་འདུག་བྱེད་པའི་ཁ་ཐུག་ལ་མར་བོད་སྐད་དེ་སོག་སྐད་མ་གོ་བ་བྱས་ཨེ་ནི་སྐུ་གོང་མས་སོག་སྐད་སྐྱོན་གྱི་ས། ཨེ་ནི་སོག་པོ་སྐྱིད་པོ་བཞག་འདུག་སོག་སྐད་སྐྱོན་བྱུང་ཟེར་ནས། བྱས་ཙང་ང་ཚོ་དམིགས་བསལ་གྱི་ད་སྐུ་མདུན་སྐུ་གོང་མ་སོག་ཡུལ་ལ་ཡ་དུས་ཡུན་གང་འཚམ་བཞུགས་པ་རེད། ཨེ་ནི་ཐུན་མོང་ཡིན་པའི་འབྲེལ་བ་ཡོད་བསྡད་པ་རེད་ཤག་ང་རང་ཆ་བཞག་ན། མི་གི་ཟི་ལིང་། ཨེ་ནི་སོག་པོ་དང་ཐག་ཉེ་པོ་ཞེ་དྲག་རེད། སོག་པོའི་གྲྭ་རྒྱུན་མང་པོ་མཐོང་ཡ་ཡོད་རེད། བྱས་ཙང་ད་དེ་རིང་དེ་ཨེ་ནི་སོག་པོའི་ཨེ་ནི་སྤུན་ཟླ་གྲོགས་པོ་ཚོ་ཁག་ཅིག་དེ་རིང་དེ་ཐུག་བྱས་ང་ཞེ་དྲག་དགའ་པོ་བྱུང་། ང་ཚོ་ཡང་ལྷ་ས་ཡ་དེ་འདྲ་ཟེར་གི་རེད་ད། མགོ་ཚོས་ལ་མ་ཚོས་ཟེར་ན་སོག་པོ་མ་ཐོན་ཨ་ཟེར་ནས་བཤད་གི་རེད། ཅིག་མགོ་ཚོས་ལ་མ་ཚོས་རོགས་ཟེར་བྱས་པ་ཡིན་ད། བྱས་ཙང་ག་བྱས་ད། དེ་རིང་དེ་ད་ཁྱེད་ཚོ་སོག་རིགས་གྲོགས་པོ་ཐུག་བྱས། ང་ཞེ་དྲག་དགའ་པོ་བྱུང་། ཨ་ནི། ད་ད་ངས་ལབ་པ་ནང་བཞིན་རེད། ང་ཚོ་བོད་སོག་པའི་ཞེ་པོ་ཅིག་གི་ད་འབྲེལ་བ་ཡོད་བསྡད་པ། ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་ལ་འབྲེལ་བ་ཞེ་པོ་ཅིག་ཡོད་བསྡད་པ། སྐུ་མདུན་སྐུ་གོང་མ་ཡི་འབྲེལ་བ་ཞེ་པོ་ཅིག་ཡོད་བསྡད་པ། བྱས་དེ་འདྲ་ཡིན་དུས་ཙང་ནས་ཨ་ནི། ཁྱེད་རང་ཚོ་དེ་ང་ཚོ་ནང་ཚང་རང་བྱས་བྱས། ཁྱིམ་ཚང་གཅིག་གི་མི་ནང་བཞིན་བྱས་ནས་ཁྱེད་རང་ཚོ་གཅིག་དྲི་བ་དྲི་ཡག་འདྲ་ག་རེ་ཡོད། དྲིས་ཤོག་ཨ། Dear Holiness, it's a blessing day. My name is Tsogt from Mongolia, and so my question is, what habits make our life even happier? What we should follow? I believe warm-heartedness. སེམས་པ་བཟང་པོ་བྱེད་ཡ་དེ། བྱས་ནས་ང་རང་ཚོ་ད་བོད་ཡིག་ནང་གི་དཔེ་ཆ་མང་པོ་ཡོད་རེད་ལ། ཨ་ནི་གཙོ་ཆེ་ཤོས་སྤྱོད་འཇུག་མགོན་པོ་ཞི་བ་ལྷས་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། དེ་ང་རང་ནམ་རྒྱུན་ཅོག་ཙེ་སྒང་དེ་བཞག་བཞག་གི་ཡོད། པ་ར་པ་ར་ཏོག་ཏུ་ཀློག་བསྡད་ཀྱི་ཡོད་རེད། སྤྱོད་འཇུག་བྱས། དབུ་མ་འཇུག་པ་བྱས། ཨ་ནི་རིགས་ཚོགས་དྲུག་བྱས། འོ་དེ་དེ་ངའི་ཅོག་ཙེ་སྒང་ལ་ཡོད་རེད། པ་ར་པ་ར་ཡོད་དུས་ཙ་ནས་དེ་ཀློག་བསྡད་ཀྱི་ཡོད། ཞོགས་ཇ་བྱས་བྱས་པའི་ཁ་ཐུག་ལ་འོ་ད་དཔེ་ཆ་དེ་དེ་མདུན་དེ་ཡོད་པ་བྱས་བྱས་ཨ་ནི་དཔེ་ཆ་ཀློག་གི་ཀློག་གི་ཨ་ནི་ཞོགས་ཇ་བྱེད་ཀྱི་བྱེད་ཀྱི་འོ་འདུག་འགྲོ་གི་ཡོད་རེད། བྱས་ནས་ད་རིགས་ཚོགས་དྲུག་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ཨ་ནི་ང་ཨ་ནི་དབུ་མའི་ལྟ་བ་ལ་ཡ་མོས་པ་ཆེན་པོ་ཡོད། རྒན་དངོས་གྲུབ་ཚོགས་གཉིས་ཀྱི་ཤུགས་རྐྱེན་ཐེབས་ཡོད་རེད། ཨོ། ཨ་ནི་དབུ་མའི་ལྟ་བ་ལ་ཡ་ད་ཁོ་ཉིན་ལྟར་རེ་ཞོགས་ཀས་ཡར་ལངས་པ་ད་ག་ཀླུ་སྒྲུབ་ཀྱི་གཞུང་དེ་འདྲ་མར་སྐྱོར། ཚིགས་བཅད་དེ་འདྲ་ཁ་ཤས་ཁ་ཤས་མར་སྐྱོར། ཨ་ནི་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་ དེའི་དེ་དཔེ་ཡག་པོ་རེད་ཤག་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་བཞིན་དངོས་ཡོད་མིན། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་རྟག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་བཞིན་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མིན་པ། རིགས་དེ་ཐ་སྙད་དུ་ཡང་རིགས་མིན་པ། ཁྱོད་སྐྱེ་བ་གང་གིས་ཡིན་པར་འགྱུར། ཨ་ནི། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་ན་མ་གྲགས་པ་ཡང་མིན། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། དབུ་མ་འཇུག་པའི་ཚིག་དེ་ང་ཉིན་ལྟར་རེ་སྐྱོར་གྱི་ཡོད་རེད། ཨེ་ནི་དབུ་མ་འཇུག་པའི་ཚིག་དེ་ཡང་སེམས་ལ་ཡང་ཞེ་དྲག་ཕན་གྱི་དེ། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་ཟད་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། ཆོས་ཐམས་ཅད་དོན་སྟེང་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་བསྡད་པ། དེ་དང་ཆབས་ཅིག་བྱང་ཆུབ་སེམས་ཨ་ནི་ཟུང་དུ་འབྲེལ་ནས་ཡོང་དུས་ཙང་ནས་ཨ་ནི་འདབ་ཆགས་གཤོག་པ་ཟུང་ལྡན་ནང་བཞིན་བྱས་ནས། འོ་ད་དེ་ང་ཉིན་ལྟར་རེ་བསམ་བློ་བཏང་གི་ཡོད་རེད། བྱས་ནས་སེམས་ལ་ཤུགས་ཆེ་ཕན་གྱི་འདུག་བྱས་ཙང་ང་རང་ཚོ་བོད་སོག་ད་ལོ་རྒྱུས་ཀྱི་ཐོག་ནས་ཁོ་ཐུན་མོང་མ་ཡིན་པ་ཅིག་གི་འབྲེལ་བ་ཡོད་བསྡད་པ་དང་། ཨ་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ། ཨ་ནི་སྐུ་མདུན་སྐུ་གོང་མ་ཡང་དམིགས་བསལ་གྱི་བོད་སྐད་དང་འབྲེལ་བ་ཡོད་བསྡད་པ་བྱས། ང་ཡི་དང་འབྲེལ་བ་ཡོད་བསྡད་པ་དེ་འདྲ་ཡིན་དུས་ཙང་ནས་དེ་རིང་དེ་སོག་པོའི་ཨ་ནི་སྤུན་ཟླ་ཚོ་ཐུག་ནས་ང་དཔེ་དགའ་པོ་བྱུང་། ཨ་ནི་ད་ཁྱེད་རང་ཚོ་སྔ་མོ་གསར་བརྗེ་བྱས་ནས་ཅིག་དགེ་འདུན་པ་དང་དཔེ་ཆ་དེ་འདྲ་མང་པོ་ལ་ཡ་རྡུང་རྡེག་བཏང་ཡོད་རེད། ད་བར་སྐབས་འདིའི་རིང་འགྱུར་བ་ཕྱིན་བྱས། སྤྱི་ཡོངས་ཀྱི་ད་ནང་པའི་མི་ཆོས་ལ་ཡ་འཛམ་བུ་གླིང་གི་དོ་སྣང་བྱེད་ཀྱི་ཡོད་པ་ནང་བཞིན་སོག་པོ་ཆ་བཞག་ན་དེ་རིག་གནས་གསར་པ་གང་ཡང་མ་རེད། ང་རང་ཚོ་ལ་ཡོད་ཡོད་པ་ཅིག་གིས་དེ་ཁོ་ད་བསྐྱར་གསོ་བྱས་པའི་བཟོ་འདྲ་ཞིག་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་སོག་པོ་སྤུན་ཟླ་ཚོ་ད་དེ་རིང་ཁ་སང་རྒྱ་གར་ནང་ལ་ཡ་སོག་རིགས་དཔེ་ཆ་ལྟ་མཁན་གང་འཚམ་ཡོད་རེད། ད་མུ་མཐུད་ནས་ང་ཚོ་འདུག་ཕར་ཚུར་སོག་པོའི་གྲྭ་རྒྱུན་དེ་འདྲ་ཚུར་ཡོང་། ཡང་ང་ཚོ་དེ་ནས་ཅིག་གི་དགེ་བཤེས་མཁས་པ་དེ་འདྲ་ཡང་སོག་ཡུལ་ཕར་ཕྱིན་ཡང་དཔེ་ཆ་ཁྲིད་ཡག་བྱས། ད་གང་ལྟར་ང་ཚོ་འཛམ་བུ་གླིང་འདི་སྒང་ལ་རང་དབང་ཆེ་རུ་འགྲོ་གི་ཡོད་རེད། རྒྱ་ནག་ཆ་བཞག་ནས་རང་དབང་ཏོག་ཙམ་ཆེ་རུ་འགྲོ་གི་ཡོད་རེད། ད་དེ་དུས་ཚོད་དང་བསྟུན་ནས་ང་རང་ཚོས་ད་ཕ་མེས་ནས་མར་ཡོད་བསྡད་པའི་རིག་གཞུང་འདི་ཨེ་ནི་ད་སོ་སོ་སོས་བདག་པོ་ཡག་པོ་ཞིག་སློབ་སྦྱོང་བྱས། ཨེ་ནི་གནས་ཚུལ་གསར་པ་རུ་གཅིག་དེ་དེང་སང་གི་ཚན་རིག་གི་ཐོག་ནས་བསམ་ཚུལ་ཡོད་བསྡད་པ་དང་དེ་ཚོའི་གྲས་དེ་དཔེར་ན་ད་ཀོན་ཊམ་ཕི་སིག་སི་ཟེར་དེ་ཚན་རིག་གི་ནང་ནས་ཡང་ཁོ་གལ་ཆེ་ཞིག་རེད། དེ་ང་དེ་ཀོན་ཊམ་ཕི་སིག་སི་འདྲ་ངས་ངོ་ཤེས་པ་མང་པོ་ཡོད། གང་ལྟར་བོད་ཀྱི་སྣང་བ་ལྟར་དུ་གྲུབ་པ་ཡོད་མ་རེད། ཕར་བཏགས་དོན་བཙལ་ན་མིང་བརྡས་བཞག་ཙམ་རེད་ཟེར་ཅིག་ཀོན་ཊམ་ཕི་སིག་སི་གིས་སྡོམ་དེ་འདྲ་ཞིག་བརྒྱབ་ཡོང་གི་འདུག་ག་དེ་ང་རང་ཚོའི་ཅིག་དབུ་སེམས་ཀྱི་གཞུང་གི་ནང་ལོགས་ལ་དེ་ཡོད་རེད། ད་སེམས་ཙམ་པས་གཟུང་འཛིན་གཉིས་སྟོང་ཟེར་ནས་ཨེ་ནི་ཆོས་ཐམས་ཅད་ཨེ་ནི་པའི་ཤེས་པའི་བདག་ཉིད་ཟེར་ནས་ཤེས་དགོས་རེད་དེ། ད་དེའི་ཡང་མཐར་ལྷུང་བ་རེད། འུ་ཐུག་པ་རེད། ད་གཅིག་ཡོད་ནི་ཡོད་རེད། དོན་སྟེང་ནས་མེད་དུས་ད་ཨེ་ནི་ཤེས་པ་དང་བདག་ཉིད་གཅིག་རང་འཛིན་རྟོག་པ་དང་ཨེ་ནི་ག་ཚོད་ཅིག་ཟེར་ནས་ད་གང་ལྟར་རང་ད་གཟུང་འཛིན་གཉིས་སྟོང་ཟེར་དེ་ཤེས་ཀྱི་འདུག་ག་སེམས་ཙམ་པས། ད་དེའི་འུ་ཐུག་ནི་ད་འགྲེལ་བཤད་རྒྱབ་པའི་བཟོ་འདྲ་རེད། ད་དབུ་མ་ཐལ་འགྱུར་བས་ད་ད་གིན་ཞུ་ཡ་དེ་རེད། མིང་བརྡས་བཞག་ཙམ་གཅིག་གིས། མིང་བརྡས་བཞག་ཙམ་གཅིག་གི་ཐོག་ལ་ཡ་ཕན་གནོད་འདྲེ་ཡ་ཡོད་བསྡད་པ་བས་བོད་ཀྱི་ད་ རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས་དབུ་མ་རྩ་བ་ཤེས་རབ་ནང་ལ་གསུངས་བཞག་དེ་ཚོ་བྲལ་ཏེ། ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཟེར་ཡ་ཅིག་བསམ་བློ་འཁོར་ཡོང་དུས་ཙང་ནས། ཆོས་རྣམས་དོན་སྟེང་ནས་ཡོད་པ་ཅིག་གི་བསམ་བློ་བཏང་ནས་ཨ་ནི་ཆགས་སྡང་གི་བློ་སྐྱེ་ཡ་དེ་ཕར་ཤུགས་བཅག་རེད་བ། ཡང་ཕ་གིའི་མིང་བརྡས་བཞག་ཙམ་ཅིག་གིས་ཆོས་ཤིག་ཡོད་པ་བྱས་ནས་དེའི་རྟོག་པས་བཏགས་ཙམ་བརྟེན་ནས་འབྱུང་བ་ཟེར་ཅིག་གིས་བཤད་ཡོང་དུས་ཙང་ནས། ཞེ་པོ་ཅིག་དེ་རེད་ཤག་ཐ་སྙད་པའི་ཆོས་དེ་བཞག་ཐུབ་ཡག་ཡང་ཐ་སྙད་པའི་ཆོས་དོན་སྟེང་ནས་ཡོད་པ་ཅིག་ང་ཚོ་བློ་ལ་སྣང་བ་ནང་བཞིན་འཛིན་པར་ཞུགས་ཡོང་དུས་ཆགས་སྡང་གི་བློ་སྐྱེ་ཡག་དེའི་བར་མེད་པ་བཟོས། བྱས་ཙང་དབུ་མའི་ལྟ་བ་ཞེ་པོ་ཅིག་དེ་རེད་ཤག་ངས་དེ་ག་རེ་ཟེར་ང་རང་ནམ་རྒྱུན་ཚིགས་བཅད་བརྗོད་པ། ལགས་འོང་། དགེ་སློང་། བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་། ཨ་ལས་སྟོན་འདི་རྗེས་སུ་རབ་ཏུ་བྱུང་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་། འོ་དེ། གང་ལྟར་ཨེ་ནི། ཆུང་ཆུང་སྒང་ནས་ཨེ་ནི། རྭ་སྒྲེང་རིན་པོ་ཆེའི་སྐུ་མདུན་ནས་ཕལ་ཆེར་ངས་དགེ་བསྙེན་བསྒྲུབས་པ་རེད། དེ་ནས་ད་ཨེ་ནི། སྟག་བྲག་རིན་པོ་ཆེའི་སྐུ་མདུན་དང་ཨེ་ནི་གླིང་རིན་པོ་ཆེའི་སྐུ་མདུན་བྱས་ནས་ངས་བསྙེན་རྫོགས་བསྒྲུབས། ད། དེ་ནས་ཉིན་རེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ཡ། ངས་ཉིན་རེ་བཞིན་དུ་ད་སྒོམ་རྒྱབ་པ་ཟེར་ནས་མི་འདུག་བསམ་བློ་བཏང་གི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་བློ་ལ་ཡ་འགྱུར་བ་འགྲོ་ཡ་དེ་ཁོ་ཅིག་སྐྱབས་སུ་མཆི་ཟེར་ཡ་གཅིག་པོ་མ་ཡིན་པ་ཁོ་ངོ་ཐོག་རང་རྒྱུ་མཚན་གྱི་ཐོག་ནས་འདུག་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་གིས་ས་འདི་ང་ཚོ་ཚང་མ་ལོ་ད་མི་བཅོམ་ལྡན་འདས་ཀྱི་རྗེས་འབྲང་དེའི་ནང་ཚན་ནས་རིགས་པ་སྨྲ་བ་ཨེ་ནི་ཀླུ་སྒྲུབ་ཀྱི་རྗེས་འབྲང་ཞིག་ཡིན་དུས་དེ་ངས་ག་ཟེར་ད་ང་ཚོ་ཆོས་གྲོགས་ནང་ཚགས་བྱས་བྱས་ཨ་ནི་ང་རའི་ཉམས་མྱོང་དུ་བཤད་ཀྱི་ཡོད། ས་ད་ཁྱེད་རང་ཚོ་སོག་པོ་ཚོ་ད་སྔར་ཨེ་ནི་སངས་རྒྱས་པའི་ད་བསྟན་པ་ཤུགས་ཆེན་པོ་ཞིག་ཡོད་བསྡད་པ་ཅིག་རེད། ད་བར་སྐབས་མ་གཏོགས་ཉམས་ནས་ཨ་ནི་གསར་བརྗེ་བྱས། ཁོ་ཉམས་ཆག་ཕྱིན་ཡོད་རེད། ད་ད་ཆ་ཨེ་ནི་ཁོ་རང་དབང་ཡང་ཏོག་ཙམ་སླེབས། ཨེ་ནི་དེ་བྱས་ཡོང་དུས་ཁྱེད་རང་ཚོས་དོན་གཉེར་ཡོད་པ་བྱས་ཡིན་དུས་ང་ཚོ་བོད་པའི་ངོས་ནས་ག་རེ་ཅིག་ཁྱེད་རང་ཚོ་རོགས་བྱེད་དགོས་ཡ་རེད། ད་ཅིག་སློབ་གཉེར་གྱི་ཐོག་ལ་ཡ་དེ་ཡང་ད་རིན་པོ་ཆེ་གི་བཟོ་འདྲ་ད་དེ་དཔེ་ཆ་བལྟས་བསྡད་དགོས་རེད། ཨོ། རྡ་རམ་ས་ལ་སྡོད་མཁན་དེ་མ་རེད་པས། རེད་པ། ཨོ། བྱས་ཙང་ཀ་ཨོ། བྱས། ང་ཚོའི་ངོས་ནས་ང་རང་ཚོ་ད་ལོ་རྒྱུས་ཀྱི་ཐོག་ནས་བོད་སོག་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་དེ་འདྲ་ཡིན་དུས་ཙང་ནས་ཅིག་ང་ཚོའི་ངོས་ནས་ག་འདྲས་ཀྱི་ད་ཅིག་གི་རང་གི་རིག་གཞུང་ཕ་མེས་ཀྱི་རིག་གཞུང་ཅིག་གི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ག་འདྲས་བྱེད་ཡ་འདུག་ག་དེ་ང་ཚོའི་ལས་འགན་རེད། ཨེ་ནི་ཐབས་ཤེས་གང་ཡོང་བྱས་ནས་ད་ཆོས་ཀྱི་གྲགས་ཀ་དེ་འདྲས་ཨེ་ནི་ཡང་ཕར་སོག་པོ་ལ་ཕར་བཏང་ཡ། ང་ཕ་གི་སོག་ཡུལ་སླེབས་པའི་ཁ་ཐུག་ལ་ཡ་ཨེ་ནི་ང་ཚོ་སོག་པོའི་ག་རེ་ཟེར་དགོན་པ་གཅིག་ཟེར་བ་ནི་ག་དགའ་ལྡན་ཐེག་ཆེན་གླིང་། དགའ་ལྡན་དགོན་པ། དགའ་ལྡན། དགའ་ལྡན་ཐེག་ཆེན་གླིང་། ཨོ། བྱས་ནས་འོ་ཕ་གི་ང་སླེབས་དུས་ཙ་ནས་ངས་འདི་བཤད་རྒྱུ་བྱུང་། ད་དཔེ་ཆ་ལྟ་དགོས་རེད་ད། ཞིག་གི་འདོན་པ་བཏོན། ཞིག་ཨེ་ནི་སོག་པོ་ཚོས་མཎྜལ་གྱི་ཚིགས་བཅད་རུ་བཏོན་པའི་སྐབས་དུ་ལ་སྐད་ཁ་མེད་མེད་བརྒྱབ་ནས་ཐོན་གྱི་རེད། བྱས་ན་ད་ དེ་འདྲའི་གི་དཔེ་སྐད་ཤུགས་ཆེན་པོ་ཞེ་པོ་ཅིག་རྒྱག་ཡ་དེ་ད་ཡག་པོ་རེད་དེ། ད་གང་ལྟར་དོན་དག་ལྟ་དགོས་རེད་ད། དཔེ་ཆ་ལྟ་དགོས་རེད་ཟེར་ནས་ངས་དེ་འདྲའི་འབོད་སྐུལ་བྱས་མྱོང་། གཞན་ཁོང་ཚོ་མཎྜལ་ཚིགས་བཅད་འདོན་པའི་སྐབས་དུ་ལ་སྐད་ཞེ་པོ་ཅིག་བཏོན་ནས་གདོང་དམར་པོ་བྱས་བྱས། ད་དེ་ཡག་པོ་རེད་དེ། ཡིན་ནའི་ད་དོན་དག་སློབ་སྦྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་ག། དེ་དུས་ངས་ད་བོད་ཀྱི་དགའ་ལྡན་དགོན་པ་ངས་དེ་ད་དཔེ་ཆ་ལྟ་དགོས་རེད་ད་ཟེར་དེ་འདྲ་འབོད་སྐུལ་བྱས་མྱོང་། ད་བར་སྐབས་སོག་པོའི་གྲྭ་རྒྱུན་དེ་ད་སེ་ར་བྱེས་ལ་ཕལ་ཆེར་ཞེ་དྲག་ཡོད་མ་རེད། གཞན་སྒོ་མང་ལ་ཡང་སོག་པོའི་གྲྭ་རྒྱུན་དགའ་རུ་འདུག་ག། བྱས་ཙང་ཀ་ང་ཚོ་མུ་མཐུད་ནས་ཅིག་གི་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་ཁྱེད་རང་ཚོ་ལ་ཕར་ཞབས་འདེགས་ག་ཚོད་སྒྲུབ་ཐུབ་པ་དེ་དགའ་བཞིན་སྤྲོ་བཞིན་དུ་སྒྲུབ་ཀྱི་རེད། ཨ་ནི་སོག་ཡུལ་ལ་ཡང་དགེ་རྒན་དྲག་ག་དེ་འདྲས་དེ་ང་ཚོ་བཏང་ཐུབ་ཀྱི་རེད། ཨ་ནི་ང་ཚོ་བོད་པ་སྤྱིར་བཏང་ཤ་ལ་དགའ་པོ་རེད། ཨ་ནི་སོག་པོའི་སོག་ལུག་ལུག་ཤ་གཞུག་གུ་ཞིག་དང་སྦོམ་པོ། དེ་ཁྱེད་རང་ཚོས་དེ་སོག་ལུག་དེ་ངའི་པཱ་ལགས། ངའི་པཱ་ལགས། ཨ་ར་ཡག་པོ་ཡོད་རེད་འདུག། ཨ་ནི་ཤ་བཞེས་བྱས། ཨ་ནི་ལུག་ཤའི་དེ་རྒྱུང་པ་ཟེར་དེ་ནང་ལོགས་ནས་དེ་ཞག་རྩི་བྱུང་འདུག་ག། དེ་ཨ་ནི་འདུག་པཱ་ལགས་ཀྱིས་ཨ་རག་བྱུགས་བྱས། ཨོ་དེ་འདྲ་བྱེད་ཀྱི་རེད། བྱས་དེ་འདྲ་ཡིན་དུས་ང་རང་ཚོ་ད་བོད་སོག་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་པ་ཞིག་རེད་ཤག། ད་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོག་ལ་ཡ་དམིགས་བསལ་གྱི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ཨ་འདྲ་ལབ་ཡག་གི་ད་གང་ལྟར་ང་ཚོ་སོག་པོའི་རིག་གཞུང་འདི་ད་གང་ལྟར་བོད་ཀྱི་རིག་གཞུང་དང་གཅིག་པ་ཆགས་བསྡད་ཡོད་རེད། ཨོ་དེ་ཚོ་གཅིག་གི་ཡར་རྒྱས་གོང་འཕེལ་རུ་ག་འདྲ་བཏང་དགོས་འདུག་ག། ཨོ་ད་འདི་ཁྱེད་རང་ཚོས་འབད་རྩོལ་བྱས་དང་ཨ་ནི་ཅིག་ང་ཚོ་བོད་པའི་ངོས་ནས་འོ་ད་ག་ཚོད་བོད་ཀྱི་ཞབས་འདེགས་སྒྲུབ་ཐུབ་པ་དེ་ང་ཚོའི་ལས་འགན་རེད། ང་ཚོ་ཧུར་ཐག་བྱེད་ཀྱི་རེད། ཐུགས་རྗེ་ཆེ། ཨ་ནི་གཞན་དག་དྲི་བ་ག་འདུག་ག། Good morning, Dalai Lama. It's our honor and we are blessed to see you here. And there are thousands of Mongolians who are willing to hear from us when we get back home, and they wanted to come to Dharamsala as well. And nowadays, our young generation, they're losing their hopes and faith for the future in Mongolia. We are facing so many problems. And could you please teach us how to have a strength and how to have a hopeful hope for their future, and also mind reflecting power for their future? Thank you. ད་ངས་ཟེར་ཡ་དེ་རེད། དཔེར་ན་ང་ཚོ་བོད་པ་ཆ་བཞག་ན། ད་སོ་སོའི་ལུང་པ་བྲལ། དེ་ནས་ཚུར་སླེབས་དུས་ཙ་ནས་ཅིག་ཏོག་ཙམ་ཞུམ་བསྡད་ཡ་བཟོ་འདྲ་ཅིག། ཡིན་ནའི་ཁོ་བསྲེགས་བཅད་བརྡར་བའི་གསེར་བཞིན་ལབ་པ་ནང་བཞིན་ཁོ་གང་ལྟར་སོ་སོའི་རིག་གཞུང་སྤུས་དག་པོ་བྱེད་འདོད་པ་དེ་ཁོ་རིམ་པས་རིམ་པས་ཀྱིས་ཨ་ནི་ཁོའི་རིན་ཐང་དེ་སླེབས་ཡོང་གི་འདུག་ག། འོ་ད་སོག་པོ་ཆ་བཞག་ནས་ང་ཚོ་ད་ཆོས་དང་རིག་གཞུང་གཅིག་པ་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོའི་ངོས་ནས་ཅིག་ནང་ཆོས་ཀྱི་ཆོས་བྱེད་ཡ་སྐད་ཆ་མ་རེད། ནང་པའི་གཞུང་ནས་ནང་ཆོས་ཀྱི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ། ཚད་མ་རིག་པ། ཨ་ནི་ལྟ་གྲུབ། ངས་ད་གིན་ཟེར་ཡག་གི་quantum physics་དང་ཞེ་དྲག་ཐག་ཉེ་པོ་ཡོད་བསྡད་པ་དེ་ཚོའི་གྲས་དེ། ང་རང་ཚོ་ཕར་སོག་པོའི་དགོན་པ་ཚོ་ཨ་ཅང་ཅང་ཨ་ནི་སློབ་གྲྭ་ཚོའི་ནང་ལ་ཡིན་ནའི་དམིགས་བསལ་ཆོས་ཀྱི་སྐད་ཆ་མེད་པ་བྱས། གང་ལྟར་ནང་ཆོས་ནས་གསུངས་བཞག་པའི་རིགས་ལམ། རིག་པའི་འགྲོ་སྟངས། སེམས་ཁམས་རིག་པ། འོ་དེ་ཚོའི་གྲས་དེ་ཨ་ནི་ཅིག་སློབ་གྲྭ་ཚོའི་ནང་ལོགས་ལ་ཕར་དོ་སྣང་བྱེད་ཐུབ་ཡ་བྱུང་ན། དེ་ཕན་ཐོགས་ཡོང་གི་རེད། ང་ཚོ་དེ་རྒྱ་གར་ལ་ཡ་སླེབས་པའི་ཁ་ཐུག་ལ་པཎྜི་ཏ་ནེ་རུ་རྒྱ་གར་སྲིད་བློན་རེད། ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ངས་ང་ཚོ་བོད་པ་ཚོ་ བོད་སྐད་ཡོད་རེད། བོད་ཡིག་ཡོད་རེད། ས་དེ་འདྲ་ཡིན་ཙང་ནི་ང་ཚོ་སློབ་གྲྭ་ཨ་ནི་ཟུར་དུ་དགོས་ཀྱི་ཟེར་ནས་ངས་རྒྱ་གར་གཞུང་ལ་ཞུས། རྒྱ་གར་གཞུང་གིས་རྦད་དེ་རྒྱབ་སྐྱོར་གཙང་མ་གནང་བྱས། ཨ་ནི་ང་ཚོ་བོད་པའི་སློབ་གྲྭ་འདི་ཡི་དེ་བཙུགས་ནས་བོད་ཡིག་བསླབ་ཀྱི་ཡོད་རེད། ཁོ་བོད་སྐད་ད་འདུག་བསླབ་ཀྱི་ཡོད་རེད་པ། འོ་དེ་ནང་བཞིན་ཁྱེད་རང་ཚོ་སོག་པོ་ཚོས་ཞིག་ད་མིང་བོད་སྐད་ལབ་དགོས་ཀྱི་ཡོད་ན་མེད་ན་མི་ཤེས་ཏེ། གང་ལྟར་ང་རང་ཚོའི་གནའ་རབས་ཀྱི་རིག་གཞུང་དཔེར་ན་ཁྱེད་རང་ཚོ་སོག་པོ་ཆ་བཞག་ནས་བཀའ་འགྱུར་བསྟན་འགྱུར་ཟེར་ཚོ་ང་ཚོ་ཚང་མ་གཅིག་པ་རེད་པ་ད། འོ་དེ་ཚོའི་གྲས་དེ་ཨ་ནི་དོ་སྣང་བྱེད་དགོས་ཀྱི་འདུག་ཤེས་ཡོན་གྱི་སྡེ་ཚན་གྱི་ནང་ལ་དེའི་དོ་སྣང་བྱེད་དགོས་ཀྱི་འདུག་ཟེར་ནས་དེ་འདྲ་ཁྱེད་རང་ཚོ་གཅིག་གི་ཁ་སོ་རེད་འབོད་སྐུལ་བྱེད་ཡ་ད་དེ་འདྲ་ཏོག་ཙམ་བྱེད་ཐུབ་ན། ཡང་དེ་ནས་ང་ཚོ་ད་དཔེ་ཆ་དགེ་བཤེས་གྲྭ་ཁག་དེ་འདྲའི་སོག་ཡུལ་ཕར་བཏང་ཐུབ་ཀྱི་རེད། ཁྱེད་རང་ཚོ་སོག་པོའི་གྲྭ་རྒྱུན་དེ་འདྲའི་ཨ་འདྲའི་ཁ་ཤས་ཡོད་རེད་ལ། དེ་འདྲའི་མུ་མཐུད་ནས་དེ་འདྲ་ཚུར་ཡོང་ཐུབ་ཡ་བྱས་ནས། གང་ལྟར་ང་རང་ཚོས་ད་བོད་སོག་ཐུན་མོང་གི་ད་གང་ལྟར་རིག་གཞུང་གཏིང་ཟབ་ཅིག་ཡོད་པ་དེ་ཡིན་ཏེ་ད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ། ངའི་ལས་འགན་རེད། ཨ་ནི་ཁྱེད་རང་ཚོའི་ལས་འགན་རེད། ང་ཚོ་ཐུན་མོང་གི་ཐོག་ནས་འབད་རྩོལ་བྱེད་ཀྱི་ཡིན་ད། ཐུགས་རྗེ་ཆེ། Again, we would like to ask what Mongolia-specific features do you think we can develop so that we contribute for the global development? ད་དཔེར་ན་བོད་པའི་རིག་གཞུང་ཟེར་ནས་ཡང་བོད་པ་རང་གི་ད་ཅིག་ད་འགྲོ་སྟངས་རུ་ཟེར་བ་རེད། དེ་འདྲའི་གི་ཐོག་ནས་ཅིག་གི་འཛམ་བུ་གླིང་ལ་ཕན་ཐོགས་ག་ཚོད་བྱེད་ཐུབ་ཀྱི་རེད་ལབ་ན་དམིགས་བསལ་བཤད་མི་འདུག་ག་ད་གང་ལྟར་ང་ཚོ་བོད་ལ་ཡ་ད་ནང་པའི་ལྟ་གྲུབ་ཚད་མ་རིག་པ་དེ་ཚོའི་གྲས་དེ་སྤུས་དག་པོ་ཞེ་པོ་ཅིག་ད་ང་ཚོ་བོད་སྐད་རང་གི་ནང་ལོགས་ལ་ཡ་ཨ་ནི་བཤད་ཡ་ཡོད་བསྡད་པ་ཅིག་གི་དེ་འདྲའི་གི་ལྟ་གྲུབ་དང་དེ་ཚོའི་ཨ་ནི་འགྲེལ་བཤད་རྒྱག་ཡ་བོད་སྐད་ཡག་ཤོས་རེད་ཤག་མ་གཏོགས་དེང་སང་གི་ད་ཕྱི་རྒྱལ་སྐད་ཡིག་ནང་ལ་དེ་ཡོང་ཐུབ་ཡ་ཡོད་མ་རེད་པ། བྱས་ཙང་ཁྱེད་རང་ཚོ་སོག་པོ་ཆ་བཞག་ནས་ད་ག་ནང་བཞིན་གྱི་ཁྱེད་རང་ཚོ་ད་སོག་པོ་རང་གི་དེ་སྔའི་ད་མ་གོམས་གཤིས་ཡོད་བསྡད་པ་ད། ཟ་སྐད་འཐུང་སྐད་སོག་སྐད་རྒྱག་གི་རེད་དེ། ཡིན་ནའི་གཅིག་གི་གཞུང་གི་སྐོར་དཔེ་ཆའི་སྐོར་སླེབས་ཡོང་དུས་ཙང་ནས་བོད་སྐད་རང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཁྱེད་རང་ཚོའི་སློབ་གྲྭ་ཁག་ཚོའི་ནང་ལ་ཏོག་ཙམ་དོ་སྣང་བྱེད་ཐུབ་ཡ་ཅིག་གི་ངས་དེ་གི་ལབ་པ་ནང་བཞིན་རེད། ང་ཚོས་དེ་བར་དགེ་རྒན་རོགས་བྱེད་ཡ་དེ་ང་ཚོས་བྱེད་ཐུབ་ཀྱི་རེད། ཨ་ནི་ཁྱེད་རང་ཚོ་ནང་ནས་ཅིག་དེ་འདྲས་ཀྱི་སློབ་ཕྲུག་དེ་འདྲས་དེ་ནས་ཚུར་ཡོང་བྱས། ད་གང་ལྟར་ང་རང་ཚོའི་སྐད་ཡིག་ནང་ལོགས་ལ་ཡ་པའི་རིག་གཞུང་ཕྱུག་ཤོས་ཅིག་ནང་པའི་ལྟ་གྲུབ་ཚད་མ་རིག་པ་འོ་དེ་ཚོའི་གྲས་རེད། དེ་ང་ཚོ་ཐུན་མོང་གི་རིག་གནས་ཡིན་དུས་ཙང་ནས་ཁྱེད་རང་ཚོས་དོ་སྣང་བྱེད། ང་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་རོགས་བྱེད་ཡ་དང་ཕན་ཐོགས་བྱེད་ཡ་དེ་ང་ཚོའི་ལས་འགན་རེད། དེ་ང་ཚོས་བྱེད་ཀྱི་རེད། ཤེས་སོང་ང་། And the next. My question is, what should we consider in raising our children? Oh, I think we all come from mother. Mother's ཨ་མའི་བརྩེ་བ་བྱས་ནས་ཨ་ནི་ཨ་མའི་འོ་མ་སྤྲད་ཡ། ཨ་མའི་བརྩེ་བ་དེ་གི་ཐོག་ནས་ང་ཚོ་འདུག་མི་ཚེ་འཚར་ལོངས་བྱས་པ་རེད་པ་ད། བྱས་ཙང་ཀ་བྱམས་བརྩེ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཆུང་ཆུང་སྒང་ལ་ང་ཚོ་བྱམས་བརྩེ་རང་བཞིན་གྱིས་ཡོད་རེད། ད་དེ་ནས་སློབ་གྲྭའི་ནང་ལ་ཕྱིན་པའི་ཁ་ཐུག་ལ་ཨ་ནི་བྱམས་བརྩེ་ཟེར་ཡ་དེ་དམིགས་བསལ་གྱི་ཡང་དོ་སྣང་གང་ཡང་མེད་པ་བྱས་བྱས། ཨོ། ད་དེ་ང་ཚོ་འཐུས་ཤོར་འགྲོ་གི་བསམ་གི། ཤེས་སོང་ང་། ཆུང་ཆུང་སྒང་ལ་ང་ཚོ་ཚང་མ་ལོ་བྱམས་བརྩེ་ཡ་ད་སྲོག་འཚོ་བ་རེད། ཨ་ནི་དེ་ནས་སློབ་སྦྱོང་བྱས་པའི་ཁ་ཐུག་ལ་ད་བྱམས་བརྩེ་ དམིགས་བསལ་ཆོས་དེ་སྐད་ཆ་མེད་པ་བྱས། མི་ཚེ་བཟང་པོ་ཅིག་ཡོང་ཡ་དང་མི་ཚེ་སྐྱིད་པོ་ཅིག་ཡོང་ཡ་ལ་ཡ་ཨ་ནི་སེམས་པ་བཟང་པོ་བྱེད་དགོས་ཡ། ཁོང་ཁྲོ་བྱེད་རྒྱུ་མེད་བསྡད་པ། ང་རྒྱལ་དང་ཕྲག་དོག་ཟེར་དེ་ཚོའི་གྲས་ཀྱིས་ཨ་ནི་མ་སྐྱིད་པ་བཟོ་གི་ཡོད་བསྡད་པ། དེ་ཚོའི་གྲས་དེ་ཆོས་ཀྱི་སྐད་ཆ་མིན་པ་བྱས། སྐྱེ་བ་ཕྱི་མའི་སྐད་ཆ་གང་མིན་པ་བྱས། མི་ཚེ་ད་གའི་ནང་ལ་ཉིན་རེ་ཉིན་རེ་གཅིག་སེམས་སྐྱིད་པ་བག་ཕེབས་པ་ཡོང་ཡག་ལ་ཡ། འོ་ད་འགལ་རྐྱེན་དེ་ཚོའི་གྲས་དེ་ཕར་འགྲེལ་བཤད་རྒྱག་ཡག་དེ་སློབ་གྲྭ་ཚོའི་ནང་ལོགས་ལ་ཡ་དོ་སྣང་བྱས་ན་ཕན་ཐོགས་ཡོང་གི་རེད། དེ་གཅིག་བཟང་པོའི་སྤྱོད་པ་རེད་མ་གཏོགས་སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཆོས་སྐད་ཆ་བཤད་ཀྱི་ཡོད་མ་རེད། གང་ལྟར་སྤྱི་ཚོགས་འདི་གཅིག་བྱམས་བརྩེ་ཡོད་བསྡད་པ། ཁོང་ཁྲོ་དང་ང་རྒྱལ་དེ་འདྲས་མེད་པ་བྱས་བྱས་ཁོ་ར་གཅིག་འཆམ་པོ་བྱས་བྱུང་ན་ཁྱིམ་ཚང་སྐྱིད་པ། སོ་སོ་ཡོད་སའི་ད་གང་ལྟར་སྤྱི་ཚོགས་རུ་ཁོ་ར་ཚང་མ་ལོག་ཨ་ནི་གཅིག་གཅིག་ལ་འཆམ་པོ་བྱས། གཅིག་གཅིག་ལ་རོགས་བྱས། ཨ་ནི་ཕྲག་དོག་དང་འགྲན་སེམས་ཟེར་ཚུལ་དེ་མེད་པ་བྱས་བྱེད་ཀྱི་ཡིན་ན་ཁོ་སྤྱི་ཚོགས་ཁོ་ར་ཞེ་དྲག་སྐྱིད་པ་ཡོང་གི་རེད་པ། ཨོ་དེ་ཚོའི་བསླབ་བྱ་དེ་ངས་ཡིན་དེ་འབད་རྩོལ་བྱེད་དགོས་རེད་ལ། འོ་ད་ཁྱེད་རང་ཚོས་དེ་བསམ་བློ་བཏང་ཤེས་སོང་ང་། སོ་སོ་ལུང་པའི་ནང་ལོགས་ལ་ཡ། འོ་ད་ཆོས་བྱས་ནས་མ་བྱས་ནས་དེ་སོ་སོ་རང་དབང་རེད། གང་ལྟར་མིའི་སྤྱི་ཚོགས་ཡིན་ཕྱིན་ཆད་ལ་འཆམ་མཐུན་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བ། འོ་འདི་ཁྱེད་རང་ཚོ་བསླབ་བྱ་རུ་འདྲ་རྒྱབ་ཅིག་ཏཱ་ལའི་བླ་མས་དེ་འདྲ་བཤད་ཀྱི་ཟེར་ལབ་ཆོག་གི་རེད་བ། ཤེས་སོང་ཨ། འདིའི་ཐོག་ལ་སོ་སོའི་རིག་གཞུང་འདི་ཏོག་ཙམ་ད་གིན་ཞུ་ཡག་གི་ད་བོད་ཡིག་ནང་ལ་ཡོད་བསྡད་པའི་རིག་གཞུང་གཏིང་ཟབ་དེ་ཚོ་གྲས་དེ་ཨ་ནི་ཏོག་ཙམ་དོ་སྣང་བྱེད་ཐུབ་ན་ཡག་པོ་ཡོང་གི་རེད། ད་next. Your Holiness, in this day and age, technology and medicine have developed immensely, but still cancer is still prevalent and increasing day by day in our society. What do you believe is the real root cause of cancer? ད་དེ་མིན་སྐལ་བཟང་རིགས་གཅིག་རྐང་འཛིན་ཚོས་ད་བཤད་ཡག་ཡོང་གི་རེད། ང་དམིགས་བསལ་བཤད་ཡག་མི་འདུག་བ། ད་གང་ལྟར་སེམས་མ་སྐྱིད་པ་དེ་གིས་ཅིག་གི་ལུས་ཀྱི་འབྱུང་བ་འཁྲུགས་ནས་ཨ་ནི་མ་བདེ་ཡོང་བསྡད་ཡ་དེ་འདྲའི་ཕལ་ཆེར་ཡོང་གི་མེད་འགྲོ་བསམ་གི། ཟེར་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་གང་ལྟར་ཅིག་སྤྱི་ཚོགས་ནང་ལོགས་ལ་དངོས་པོ་ཡར་རྒྱས་ཆེན་པོ་ཕྱིན། ཨ་ནི་དེ་འདྲ་གི་ཐོག་ནས་ཕྲག་དོག་འགྲན་སེམས། ཨ་ནི་དེ་དང་འབྲེལ་ནས་གཡོ་སྒྱུ་བྱེད་ཡ། དེ་འདྲ་གི་ཐོག་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་དངོས་གནས་བྱམས་བརྩེའི་གོམས་གཤིས་རུ་ཁོ་ཏོག་ཙམ་ཆུང་རུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་དེ་ལུང་པ་ག་ས་ག་ལ་དེ་འདུག་ག་བྱས་ཙང་ད་དེ་ང་རང་ཚོ་ཕ་མེས་ནས་ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་ཨ་ནི་དཔེར་ན་ང་རང་ཚོ་རྟག་པར་སྟོན་བསྡད་ཡག་གི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་པའི་སེམས་ཅན་ཐམས་ཅད་ལ་བོད་སྐད་ཕན་ཡག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད་པ། འོ་དེ་འདྲའི་གི་ང་ཚོ་གོམས་གཤིས་ཅིག་ཡོད་པ་དེ་ག་སོག་རེད། ཅ་ལག་དང་མ་སོ་ནས་རྒྱུ་ཆ་སྤུས་དག་པོ་ཞེ་པོ་ཅིག་ཡོད་རེད་དེ། ཁོ་བཟོ་བཀོད་རུ་ཁོ་ཅིག་གི་རྙིང་པའི་བཟོ་ལྟ་རུ་བྱེད་དུས་ཙ་ནས་དེ་ཏོག་ཙམ་བཟོ་བཅོས་རྒྱག་ཡག་རུ་ཕལ་ཆེར་ཡོང་གི་རེད། བསམ་པ་བཟང་པོ་བྱེད་ཡག་ཡ་རབས་བྱེད་ཡག་ཟེར་མཁན་དེ་ཚོའི་གྲས་རྩ་བ་དེ་བྱས་རེད་ད། ཡང་འདི་པའི་ཆོས་བྱེད་ཡག་རེད་ད་ཟེར་སྐད་ཆ་དེ་མི་དགོས་པ་བྱས། གང་ལྟར་ང་རང་ཚོ་སྤྱི་ཚོགས་བདེ་སྐྱིད་ཡོད་པ་ཅིག་དང་ཁྱིམ་ཚང་ཆ་བཞག་ནས་པའི་བདེ་སྐྱིད་ཡོད་པ་ཅིག་གི་འཆམ་མཐུན་ཡོད་པ་ཅིག་འོ་ད་དེ་འདྲའི་གི་ཐོག་ནས་ངས་དེ་ག་ས་ག་ལ་ཡ་བསླབ་བྱ་དེ་རྒྱག་གི་ཡོད་རེད། ང་ཚོ་བོད་པ་ཆ་བཞག་ན་ད་གིན་ལབ་པ་ནང་བཞིན་རེད། ཐོག་མར་བོད་ཡིག་བསླབ་ཡག་དང་དེའི་དེ་བྱས་ནས་ད་ དེ་འདྲ་བྱེད་ཀྱི་ཡོད་རེད། ཁྱེད་རང་ཚོས་ཅིག་སྤྱི་ཚོགས་འཆམ་མཐུན་ཡོང་ཡག་ཨ་ནི་དངོས་པོ་གཅིག་པོ་ལ་བསམ་བློ་བཏང་ནས་ཨ་ནི་ཅིག་ཕྲག་དོག་དང་འགྲན་སེམས་དང་ཟེར་མཁན་དེ་འདྲའི་ཏོག་ཙམ་ཉུང་ཙམ་བྱས། ཨ་ནི་སྤྱི་ཁོ་རང་ཕན་པ་རུ་གཅིག་གི་འདུག་ཨ་ནི་ག་སོག་རེད་བ་གི་བསླབ་བྱ་རུ་བརྒྱབ། ཨ་ནི་ཤེས་ཡོན་ཅན་ཚོ་ཡིན་ནའི་སྤྱི་ཚོགས་ཁོ་རང་ཡར་རྒྱས་འགྲོ་ཡག་ཐོག་ལ་སེམས་ཤུགས་རུ་སྐྱེད་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད། ཨ་ནི་ང་རང་ཚོ་བོད་སོག་གཉིས་ད་མི་སངས་རྒྱས་པའི་ཆོས་དང་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་ད་གིན་ཡང་འདི་བཤད་མ་ཐག་པ་ནང་བཞིན་ཅིག་དེ་འདྲའི་གི་ཐོག་ནས་ཅིག་གི་སེམས་ཁམས་རིག་པ་དང་དེ་ཚོའི་གྲས་བྱས་ནས་ཕར་ཆོས་ཀྱི་སྡེ་ཚན་མེད་པ་བྱས། ཤེས་ཡོན་གྱི་སྡེ་ཚན་ནང་ལ་བྱས་ནས་སློབ་ཕྲུག་ཚོའི་ཐོག་ལ་ཨ་ནི་བོད་ཀྱི་སེམས་ཁམས་རིག་པ་དེ་འདྲ་ཏོག་ཙམ་བསླབ་ཐུབ་ན་དེ་ཕན་ཐོགས་ཡོང་གི་རེད། ཡ་ཨེ་ནི་ཀརྡོ། བཀྲ་ཤིས་བདེ་ལེགས, My Holiness. My question is, number of the suicide rates are increasing in the world. What is the reason for it? དེ་ཕལ་ཆེར་འདུག་བལྟས་པ་ཡིན་ན། ཅིག་ཕྲག་དོག་འགྲན་སེམས། ཨ་ནི་ཚུར་ཕྱོགས་དེ་བྱམས་བརྩེ་ཟེར་དེ་དོ་སྣང་མེད་པ་བྱས། ཨ་ནི་ཕྲག་དོག་དང་འགྲན་སེམས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་འགྲན་བསྡུར་བྱེད་ཡ་འདུག་ད་འགྲོ་བསྡད་ཀྱི་འདུག་ག་འགོ་ཁྲིད་ཚོ་ནས་བཟུང་བ་ཅིག་གིས་ཨ་ནི་པོ་ལི་ཊི་ཤན་ཟེར་དེ་ཚོ་འདྲ་དེ་ཅིག་ཕྲག་དོག་དང་འགྲན་སེམས་དང་དེ་འདྲའི་ཅིག་གི་ཐོག་ནས་ད་འགྲོ་བསྡད་ཡ་དེ་ང་ཚོ་མིག་ལྟོས་རུ་ཁོ་དེ་འདྲའི་ཅིག་སླེབས་ཡོང་གི་འདུག་ག་ཙང་ད་ང་ཚོ་ཨ་འདི་བར་དུ་ད་བྱེད་སྟངས་འདི་གིས་འཛམ་བུ་གླིང་འདི་སྒང་ལ། རྒྱལ་ཁབ་ཕན་ཚུན་ཡིན་ནའི་རེད། ཅིག་གང་ལྟར་ཨ་ནི་ཕྲག་དོག་དང་འགྲན་སེམས་དང་དེ་འདྲའི་གི་ཐོག་ནས་བྱས་ནས་ཨ་ནི་དམག་གི་གྲ་སྒྲིག་བྱེད་ཡ། གོ་མཚོན་གྲ་སྒྲིག་བྱེད་ཡ་ཡོང་བསྡད་ཀྱི་ཡོད་རེད། དེ་ཐུན་མོང་གི་བདེ་སྐྱིད། ཐུན་མོང་གི་བོད་ཀྱི་ག་སོག་རེད། ཅིག་ཡར་རྒྱས་འགྲོ་ཡ་དེ་འདྲའི་ཐུན་མོང་གི་ཁེ་ཕན་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ན། ད་ཨ་ད་དེ་རིང་ཁ་སང་ཡུ་རོབ་ནང་དུ་བ་ལ་འགྱུར་བ་ཞིག་འགྲོ་གི་འདུག་ག་ངས་རྟག་པར་དེ་ཟེར་གྱི་ཡོད། ནི་ཡུ་རོ་པི་ཡན་ཡུ་ནི་ཡན་ཟེར་དེ་ཨེ་ནི་སྔ་མོ་ཨེ་ནི་འཇར་མན་དང་ཧྥ་རན་སི་གཉིས་པོ་དེ་དཔེ་ཞེ་པོ་ཅིག་གི་ད་དཔེ་ག་སོག་རེད། ད་འཁོན་འཛིན་ཡོད་དུ་བ་ཞིག་རྒྱག་རེས་རྒྱག་ཡ་ཅིག་ཆགས་བསྡད་ཡོད་རེད། ཨེ་ནི། དེ་ནས་ནི་དམག་ཆེན་གཉིས་པ་ཐག་ཆོད་པའི་རྗེས་ལ་ཡ་ཨེ་ནི་ཧྥ་རན་སི་དང་འཇར་མན་གཉིས་ཀྱིས་འགོ་ཁྲིད་ནས་ཡུ་རོ་པི་ཡན་ཡུ་ནི་ཡན་ཟེར་ཡ་དེ་བཙུགས་པ་རེད། ད་ཡུ་རོ་པི་ཡན་ཡུ་ནི་ཡན་ནང་ལོགས་ལ་ཡ་ཨེ་ནི་ག་སོག་རེད། ཅིག་སོ་སོ་སོའི་གོ་མཚོན་ལ་དང་དོད་བྱས་ནས་བྱེད་ཡ་དེ་ཕལ་ཆེར་མི་འདུག་ག་ཡུ་རོ་པི་ཡན་ཡུ་ནི་ཡན་ཟེར་ཡ་དེ་གཞན་དང་མི་འདྲ་ཞིག་འདུག་ག་དེ་ཆོས་ཕྱོགས་ཐོག་ནས་མ་རེད། ཁོ་གང་ལྟར་ཅིག་ཆབ་སྲིད་ཀྱི་ཐོག་ནས་དང་དཔལ་འབྱོར་གྱི་ཐོག་ནས་བྱས་ནས་བསམ་བློ་བཏང་ནས་ཡུ་རོ་པི་ཡན་ཡུ་ནི་ཡན་ཟེར་ཡ་དེ་བཙུགས་པ་རེད། ཡུ་རོ་པི་ཡན་ཡུ་ནི་ཡན་བཙུགས་ནས་ད་དུས་ད་ལྟ་བར་དུ་ལོ་བཅུ་ཕྲག་ཁ་ཤས་ཤིག་གི་རིང་ལ་ཡ་ཡུ་རོ་པི་ཡན་ཡུ་ནི་ཡན་གྱི་རྒྱལ་ཁབ་ནང་ཚགས་འཁྲུག་པ་རྒྱག་ཡ་གསོད་རེས་གཏོང་ཡ་ཧ་ལམ་མི་འདུག་ག་ཡ་ཡུ་རོ་པི་ཡན་ཡུ་ནི་ཡན་བཙུགས་མེད་ན་ངས་དང་པོ་ཧྥ་རན་སི་དང་འཇར་མན་དང་ཨེ་ནི་དེ་ཚོ་ཡང་འཁྲུག་པ་རྒྱབ་བསྡད་ཡ་དེ་འདྲ་ཡོང་གི་རེད། ད་གང་ལྟར་ཀོ་མོན་སེན་སི་ཡག་པོ་བསམ་བཏང་ནས་ད་གང་ལྟར་ང་ཚོ་སྤྱི་པ་བདེ་སྐྱིད་ཡོད་ཡ་ཅིག་གལ་ཆེན་པོ་བརྩིས་ནས་ཨེ་ནི་ཡུ་རོ་པི་ཡན་ཡུ་ནི་ཡན་ཟེར་ཡ་དེ་བཙུགས་པ་རེད། ད་གང་ལྟར་ཨུ་རུ་སུ་ལ་བལྟས་ན་ཨེ་ནི་ཅིག་དམག་གི་ཐོག་ལ་དང་དོད་རུ་ཞེ་དྲག་བྱས། ད་ཨ་ད་དེ་རིང་ཁ་སང་དུས་ཚོད་ལ་སྐད་ཆ་མང་པོ་ཞེ་པོ་ཞིག་འདུག་ག་བྱས་ཙང་ཀ་ད་ཁོ་ག་ལེ་ག་ལེ་ལ་ཡ་ཡུ་རོ་པི་ཡན་ཡུ་ནི་ཡན་གྱི་བསམ་བློ་ནང་བཞིན་ཅིག་གི་ཐུན་མོང་གི་ཁེ་ཕན་ལ་འདུག་བསམ་བློ་བཏང་ཡ་ཅིག་ཕལ་ཆེར་ཡོང་གི་རེད། དེ་མ་གཏོགས་འགྲོ་ས་མི་འདུག་ག་དེ་བྱུང་ན་དངོས་གནས་ཅིག་འཛམ་གླིང་ཞི་བདེ་ཟེར་ཡ་དེ་ཡོང་གི་ཡོད་རེད། གཞན་རྒྱལ་ཁབ་སོ་སོ་སོས་ཅིག་དམག་གི་གྲ་སྒྲིག་བྱེད་ཡ་དང་དཔེ་འགྲན་བསྡུར་བྱེད་ཡ་རོ། ཕྲག་དོག་བྱེད་ཡ་རོ། དེ་འདྲ་བྱས་བསྡད་པ་ཡིན་ན་ཨེ་ནི་ཞི་བདེ་ཡོང་ཡ་ཁག་པོ་རེད། ད་ཡུ་རོབ་ནང་ལོགས་ འགྱུར་བ་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་ག། ཡུ་རོ་པི་ཡན་ཡུ་ནི་ཡན་བྱས། ཨ་ནི་ཨུ་རུ་སུ་ཡི་ད་འགྱུར་བ་འདུག་སེ་ཞིག་འགྲོ་བསྡད་ཀྱི་འདུག་ག། ཨ་ནི་ཨུ་རུ་སུ་དང་རྒྱ་ནག་གི་བར་ལ་འགྱུར་བ་འདུག་སེ་འགྲོ་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་ལ་ད་འཁྲུག་པ་བརྒྱབ་ནས་དམག་བརྒྱབ་ཟེར་ཡ་དེ་ཧ་ལམ་ད་དཔེ་ཡིད་ཐང་ཆད་བསྡད་པའི་བཟོ་འདྲ་ཅིག་རེད། ད་ཅིག་ང་ཚོ་ཚང་མ་ལ་ཐུན་མོང་ལ་ད་ཁེ་ཕན་ཡོད་པ་ཅིག་ག་འདྲས་བྱེད་དགོས་ཀྱི་འདུག་ག། ད་དེ་བསམ་བློ་བཏང་གི་འདུག་ག། འཛམ་བུ་གླིང་ག་ས་ག་ལ། བྱས་ཙང་ང་རང་ཚོ་དངོས་ཡོད་གནས་ཚུལ་ཁོ་ར་ད་མཉམ་རུབ་བྱས་ནས་གཅིག་གིས་གཅིག་ལ་རོགས་བྱས་ཕན་ཐོགས་བྱས། ཨ་ནི་གོ་མཚོན་རྡུལ་ཕྲན་མཚོན་ཆ་གཙོ་བོར་གྱུར་པའི་གོ་མཚོན་འདི་ཚོ་སྤྲད་དེ་ཨ་ནི་མ་དགོས་པ་བྱས་བྱས། གང་ལྟར་ཅིག་ཞིང་ལས་ཡར་རྒྱས་གཏོང་ཡག་གི་ཊེག་ཊར་ཟེར་བཟོ་འདྲ་བོ་ཅིག་འབྲོག་ལས་ཡར་རྒྱས་གཏོང་ཡག་གི་དེ་འདྲས་ཀྱི་ད་འཕྲུལ་ཆས་རིགས་མ་གཏོགས་གཞན་དམག་གི་རིགས་དེ་ད་ག་ལེ་ག་ལེ་ལ་ཨ་ནི་ག་ཚོད་མེད་པ་བྱེད་ཡག་ཅིག་དེ་འདྲའི་ཅིག་ད་ང་ཚོ་བསམ་བློ་བཏང་དགོས་ཀྱི། ཨ་ནི་མདོ་དོན་འཛམ་བུ་གླིང་དངོས་གནས་དྲང་གནས་དོན་དམ་པའི་ཞི་བདེ་ཡོད་པའི་འཛམ་བུ་གླིང་ཅིག། འཛམ་བུ་གླིང་གི་མི་དུང་ཕྱུར་70། དུང་ཕྱུར་70། འོ་དེ་ཚང་མ་ལོ་ཨ་ནི་འཆམ་མཐུན་བྱས། གཅིག་གིས་གཅིག་ལ་དཔེ་བརྩེ་བ་ཡོད་བསྡད་པ་བྱས། མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་འདུག། བདེ་སྐྱིད་ལྡན་པ་ཞི་བདེ་ཡོད་བསྡད་པའི་འཛམ་བུ་གླིང་ཅིག་ཕལ་ཆེར་ཡོང་གི་རེད། ད་དེ་འདྲ་ཡོང་ཡག་ལ་ང་ཚོ་ཚང་མ་ལོག་འབད་རྩོལ་བྱེད་དགོས་རེད། ཁྱེད་རང་ཚོ་སོག་པོ་ཆ་བཞག་ནས་དེ་དེ་བཞིན་གྱི་ཅིག་སྐོར་ལ་ཞབས་འདེགས་ཨ་ནི་ངེས་ཅན་ཞིག་སྒྲུབ་ཡག་ཏན་ཏན་ཁྱེད་རང་ཚོ་ནུས་པ་ཡོད་རེད། ཨ་ནི་ཨུ་རུ་སུ་ཁོངས་ཀྱི་རི་པབ་ལིག་དེ་ཚོ་གྲས་ལ་ཕར་ཚུར་དུ་འབྲེལ་བ་རུ་ཅིག་བྱེད་ཡག། ཨ་ནི་ཨུ་རུ་སུའི་འགྱུར་བ་འགྲོ་བསྡད་ཀྱི་འདུག་ག། ཨ་ནི་ཨུ་རུ་སུ་དང་རྒྱ་ནག་ལ་འབྲེལ་བ་དེ་འདུག་འགྱུར་བ་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ང་ཚོ་འཛམ་བུ་གླིང་འདི་ཕྱོགས་གཅིག་ནས་བསམ་བློ་བཏང་ན་དངོས་གནས་ཅིག་ཡར་རྒྱས་འགྲོ་གི་ཡོད་པའི་བཟོ་འདྲ་ཅིག། ཆུང་ཙག་ཆུང་ཙག་དེ་ཡི་རིགས་ཨ་ནི་སྣང་མེད་ལ་བཞག། ད་གལ་ཆེ་སའི་ཐོག་ལ་འདུག་མཉམ་རུབ་བྱས་ནས་བྱེད་ཡ་དེ། ད་ཨ་ད་རྙོག་དྲ་གཅིག་དེ་ཁོར་ཡུག་དེ་རེད་ཤག། ད་འཛམ་བུ་གླིང་ཚ་དྲོད་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག། ད་ཁོ་དངོས་ཡོད་གནས་ཚུལ་ང་ཚོ་ཤེས་མཐོང་བསྡད་ཡ་དེ་རེད། བྱས་ཙང་ཀ་ཚ་དྲོད་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན་ཁྱེད་རང་ཚོ་སོག་པོ་ཆ་བཞག་ནས་ད། ཨ་ད་སོག་པོའི་རྩྭ་ཐང་ཡག་པོ་ཡོད་བསྡད་པ་དེ་ཚོ་གྲས་དེ་གཞུག་གུ་ག་ལེ་ག་ལེ་ལ་ཡ་བྱེ་མའི་བྱེ་ཐང་དེ་འདྲ་ཆགས་ཡག་གི་ཉེན་ཁ་ཡོད་རེད། ད་བ་དེ་ཚོའི་གྲས་དེ་ང་ཚོ་སྔོན་ཚུད་ནས་ཅིག་ཏོག་བསམ་བློ་བཏང་ནས། དེ་འདྲ་བསམ་བློ་བཏང་དུས་བོད་ས་མཐོ་དེ་ཕལ་ཆེར་ཆུ་ཡོང་སའི་ཅིག་འདི་རིགས་འདུག་ག། ཆུ་མཛོད་བཟོ་རིགས་འདུག་ག། ས་ནི་ག་ལེ་ག་ལེ་ང་ཚོ་ག་རེ་བྱ་འདུག་ག། ཆབ་སྲིད་ཀྱི་ང་དང་ཁྱོད་ཟེར་སྐད་ཆ་དེ་ཞེ་དྲག་མེད་པ་བྱས། ང་རང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་ལ་རོགས་བྱས་ཕན་ཐོགས་བྱས་བྱས་དེ་འདྲའི་ཅིག་ད་ང་ཚོ་རིམ་པས་རིམ་པས་ཀྱི་ཡོང་མདོག་ཁ་པོ་རེད། འོ་དེ་ཨ་ནི་བསམ་བློ་བཏང་དེ་གལ་ཆེན་པོ་རེད་ཤག། གནམ་གཤིས་འགྱུར་བ་ཞེ་པོ་ཕྱིན་ནས་ཁྱེད་རང་ཚོ་སོག་པོའི་ཨ་ནི་རྩྭ་ཐང་དེ་ཡི་དེ་ཨ་རབ་ཀྱི་ལུང་པ་ཁ་ཤས་འདི་བཞིན་བྱས་ཏེ་བྱེ་ཐང་ཆགས་པ་ཡིན་ན་ཨ་ནི་སོག་པོའི་སོག་ལུག་དང་དེ་ཚོ་གྲས་ཨ་ནི་འཚོ་ཡག་གི་འཚོ་ས་ཡོད་མ་རེད། དེ་ཚོ་དེ་ཏོག་ད་ཁོར་ཡུག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད། ད་ག་རེད་ད། བཀྲ་ཤིས་བདེ་ལེགས།